བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ལྷན་རྒྱས་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་ཡོད། ད་རིང་2021སྤྱི་ཟླ་དང་པོའི་ཚེས་21ཉིན་མོ་དེ་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ད་ལྟ་ཝུ་ཧན་ཀོ་བིད་19འི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་མ་43པ་འདི་འདུག་ཆགས་བསྡད་ཀྱི་འདུག་ང་ཚོ་ད་ལྟ་གསལ་བསྒྲགས་ཞུ་མཁན་ནང་ལོགས་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་དྲུང་ཚེ་རིང་གཡུ་སྒྲོན་ལགས་དང་། བདེ་ལེགས་སྨན་ཁང་གི་ཕྱི་ལུགས་སྨན་པ་ཌོག་ཊར་བརྩོན་འགྲུས་ལགས་འདུག་སེ་བཅར་ཡོད། ང་ཚོ་ད་ལྟ་དེའི་དོན་ཚན་དང་པོ་དེ་ལ་ད་ལྟ་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ནས་འཛིན་སྐྱོང་ཐོག་ནས་ཡང་དེ་ནས་མར་མི་མང་ལ་ལམ་སྟོན་གནང་དགོས་ཡ་དང་དེ་འདྲའི་ཁག་ཅིག་ཆགས་ཀྱི་འདུག་དེ་ངས་ད་ལྟ་མེ་ཌམ་ཟུང་དྲུང་ཚེ་རིང་གཡུ་སྒྲོན་ལགས་དེ་ནས་མར་ལམ་སྟོན་གནང་རོགས་གནང་ཞེས་ཞུ་ཡས་ཡིན། ཐོག་མ་དེ་ལ་ཨ་ནི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་རེས་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་མང་ཚོགས་ལ་སྙན་སེང་ཞུ་ཡ་གཅིག་གཉིས་ལ། ཨ་ནི་ད་རེས་ཟླ་བ་དང་པོ་གི་ཨ་ནི་ཚེས་པ་16ཉིན་མོ་ནི་རྒྱ་གར་སྤྱི་ཡོངས་ནང་ལ་ད་སྔོན་ཁབ་རྒྱག་རྒྱུ་གི་ལས་གཞི་དེ་ཨ་ནི་འགོ་བཙུགས་པ་རེད། དེའི་ཁོངས་ནས་ད་ང་ཚོ་བོད་མི་གི་སྨན་ཞབས་ཐོག་མ་རྒྱག་ས་དེ་ཁོང་ཚོ་གི་ཨ་ནི་སྨན་ཞབས་རྣམ་པ་ཚོ་དང་སྨན་པ་དང་སྨན་ཁང་གི་འབྲེལ་ལས་ཚོ་ལ་ཨ་ནི་སྔོན་ཁབ་དེ་གནང་གི་ཡོད་དུས། ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ད་ལྟ་སྔོན་ཁབ་རག་པ་དེ་ཨ་ནི་བདེ་ལེགས་སྨན་ཁང་གི་སྨན་པ་དང་སྨན་ཞབས་གྲངས་10དང་། ཨ་ནི་ང་ཚོའི་གི་མོན་གྷོ་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་གི་འཕྲོད་ལས་པ་དང་ལས་བྱེད་དང་། ཨ་ནི་མོན་གྷོ་ས་གནས་སུ་ཡོད་པའི་ཨ་ནི་དགོན་པ་གྲྭ་ཚང་ཁག་གི་ད་ལྟ་སྨན་ཁང་ཁག་གི་ལས་བྱེད་ཚོ་བསྡོམས་མི་གྲངས་81ཙམ་དང་། དེ་ནས་ད་རེས་མེའོ་གི་ས་གནས་འཕྲོད་བསྟེན་སྨན་ཁང་གི་ལས་བྱེད་གྲངས་10ཁོང་རྣམ་པ་ལ་ཨ་ནི་སྔོན་ཁབ་འདི་ད་ཐོབ་ཡོད་རེད། ཨ་ནི་ད་ལྟ་བརྒྱབ་ཟིན་པ་ཁོང་རྣམས་ལ་ཨ་ནི་ཟུར་ཕོག་གི་རྣམ་པ་སྡུག་པ་དེ་འདྲ་གང་ཤུགས་ཆེན་པོ་དེ་འདྲ་གང་ཡང་ཐོན་མི་འདུག་དེ་གཏམ་བཟང་ཅིག་ཞུ་ཡ་ཡིན། དེ་དང་ཆབས་ཅིག་ཨ་ནི་ད་འཕྲོད་བསྟེན་ལས་ཁུངས་ངོས་ནས་ད་སྔོན་ཁབ་འདི་དང་འབྲེལ་བའི་ཨ་ནི་ས་གནས་ལ་ད་ལམ་སྟོན་ལ་སོགས་པ་ཨ་ནི་མང་པོ་ཅིག་ཕུལ་བ་གཞིར་བཟུང་གིས་ཨ་ནི་ང་ཚོས་ཀྱི་ག་ཚོད་ད་ས་གནས་ཚང་མ་བང་སྒྲིག་བྱས་ཨ་ནི་དྲ་ཐོག་གི་ད་གནས་སྟངས་ག་འདྲ་ཆགས་ཡོད་མེད་དང་ས་གནས་ངོས་ནས་ན་གནང་ལུགས་གནང་སྟངས་ཨ་ནི་གྲ་སྒྲིག་ག་ཚོད་ཡོད་མེད་སྐོར་ལ་ཨ་ནི་དྲ་ཐོག་ལ་ཚོགས་འདུ་འཛོམས་ཡ་ཨ་ནི་ལས་རིམ་བང་བསྒྲིགས་ཡོད་རེད། དེ་ནང་ནས་ད་ལྟ་ང་ཚོ་དྲ་ཐོག་ཚོགས་འདུ་ཚར་བ་ཁོངས་ནས་ཨ་ནི་ལྷོ་སྤྱི་གཙོས་པའི་ལྷོ་ཕྱོགས་ཀྱི་ས་གནས་འགོ་འཛིན་དང་ཨ་ནི་སྨན་ཁང་འགན་འཛིན་ལྔ། ཨ་ནི་དབུས་ས་གནས་གསུམ་གྱི་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་བཅས་ལ་ཨ་ནི་ང་ཚོ་དྲ་ཐོག་གི་ཚོགས་འདུ་དེ་གནང་གྲུབ་པ་རེད་ཞུ་ཡ་ཡིན། དེ་ག་ནང་བཞིན་ཚོགས་འདུ་གི་གྲུབ་འབྲས་ནང་ལ་ཡང་གནས་སྟངས་བཟང་པོ་ར་ཞིག་འདུག་ས་གནས་ས་ཐོག་ལ་ཁོང་རྣམ་པས་ཀྱི་རྒྱ་གར་གྱི་ད་གྲ་སྒྲིག་གཞུང་གི་གྲ་སྒྲིག་ཡོད་པ་གཞིར་བཟུང་ང་ཚོ་བོད་མི་ལ་མཐུན་རྐྱེན་གཅིག་པ་སྦྱར་བའི་གནས་ཚུལ་བཟང་པོ་འདུག་ཞུ་ཡ་ཡིན། ཨ་ནི་ད་ད་རེས་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཞུ་ཡ་ཅིག་ལ་ཨ་ནི་མཐུན་རྐྱེན་སྦྱར་ཡ་དང་ཨ་ནི་ད་ཕྱག་རོགས་དགོས་ཡ་ལ་སོགས་པ་ག་རེ་ཡོད་ན་རྒྱ་གར་གཞུང་གི་ལས་རིམ་དེ་ལ་ཨ་ནི་མི་མང་ཚང་མ་བང་རིམ་བཞིན་ནས་སླེབས་ཡོང་གི་རེད། དེ་ནང་བཞིན་ང་ཚོ་ངོས་ནས་མཐུན་རྐྱེན་སྦྱར་ཡ་ཚང་མ་གྲ་སྒྲིག་ཡོད་རེད། ད་སོ་སོ་གི་བང་རིམ་སླེབས་པའི་སྐབས་ལ་ཁབ་བརྒྱབ་དང་མ་བརྒྱབ་ལབ་ཡ་དེ་ཚོ་ཨ་ནི་སོ་སོ་དོ་བདག་སྒེར་གྱི་ཨ་ནི་སྐུ་དབང་ཡིན་དུས་སོ་སོ་ངས་རང་ངོས་ནས་ཐག་གཅོད་གནང་ཡ་རྒྱུ་དང་ང་ཚོ་གི་ནས་ངེས་པར་དུ་བརྒྱབ་དགོས་རེད་ལབ་ནས་ཨུ་ཚུགས་དེ་འདྲ་གང་ཡང་ཨ་ནི་ཞུ་གི་མེད་ཞུ་ཡ་ཡིན། གནས་ཚུལ་དེ་གཅིག་བྱས། ཨ་ནི་གནས་ཚུལ་གཞན་པ་གཅིག་ལ་ད་རིང་ག་རེ་ཞུ་ཡ་འདུག་ཞུ་བ་ཡིན་ན། ཨ་ནི་མ་འོངས་ད་སྤྱི་ཟླ་2པ་ནང་ལ་བདུན་ཕྲག་གཅིག་གཉིས་ཀྱི་ད་ནས་བཟུང་བདུན་ཕྲག་གཅིག་གཉིས་ཀྱི་རྗེས་ལ་ཨ་ནི་བོད་ཀྱི་ལོ་གསར་ད་སླེབས་ལ་ཉེ་བ་རེད། དེ་འདྲ་ཡིན་དུས་ཡང་ང་ཚོ་བོད་མི་ད་བྱང་ནས་ད་ལྷོ་ལ་མར་ཕེབས་དགོས་མཁན་ད་ཤར་ནུབ་བྱང་ད་མང་པོ་ཅིག་གུང་སེང་ལ་ཕེབས་རྒྱུ་གི་ད་གྲ་སྒྲིག་གནང་གི་ཡོད་ཀྱི་རེད། ཁ་ཤས་འགྲོ་དགོས་ན་མེད་ན་བསམ་བསྡད་མཁན་དེ་ཚོ་ལ་ད་ང་རང་ངོས་ནས་འཕྲོད་བསྟེན་གྱི་ད་འཕྲོད་བསྟེན་གྱི་ངོ་བོ་དང་ཨ་ནི་སྔོན་འགོག་གི་ལས་དོན་ཐོག་ནས་ཨ་ནི་ད་འབོད་སྐུལ་འདྲ་བོ་ཅིག་ཞུས་ན། ཨ་ནི་བྱུང་ན་ནི་ཨ་ནི་འགྲིམ་འགྲུལ་གྱི་རིགས་དེ་འཛེམ་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ད་ལྟ་ནད་ཡམས་དེ་མཚམས་ཆད་མེད་དུས་ཨ་ནི་འགྲིམ་འགྲུལ་དེ་ཡིན་གཅིག་མིན་གཅིག་འཛེམ་ཐུབ་ན་ཡག་པོ་འདུག་ཨ་ནི་གལ་སྲིད་གཉིས་མེད་ཨ་ནི་ཕེབས་པ་དང་ཨ་ནི་ཕེབས་དགོས་པ་འདྲ་བོ་བྱུང་བ་ཡིན་ན་ཨ་ནི་མ་ཕེབས་སྔོན་ལ་ས་གནས་ཀྱི་གནས་སྟངས་དེ་ཨ་ནི་ཡག་པོ་ཅིག་ག་རེ་ག་འདྲ་དགོས་འདུག་ཆ་རྐྱེན་ག་རེ་ག་རེ་དགོས་འདུག་སོ་སོ་ངོས་ནས་དེ་ཚོ་དང་པོ་ཐུགས། སོ་སོ་ངོས་ནས་དེ་ཚོ་ཡག་པོ་གཟིགས་རོགས་གྱིས། ཨ་ནི་ཕ་གི་ལ་ཕེབས་ཚར་དུས་ཨ་ནི་ས་གནས་ཚོགས་ཆུང་ངོས་ནས་ཨ་ནི་ད་གསུང་ཆོས་ཞུ་དགོས་ལ་སོགས་པ་ད་ཁྲིམས་དང་སྒྲིག་གཞི་ཡོད་ཀྱི་རེད། དེ་ཚོ་ལ་ཚང་མ་གིས་ཨ་ནི་མཐུན་འགྱུར་ཕྱག་རོགས་མཉམ་ད་ག་རེ་ཞུ་དགོས་རེད། སོ་སོ་ངོས་ནས་ད་འདི་ལ་ཀ་ར་ཀོ་རེ་མེད་པ་ཐོག་ནས་ཨ་ནི་མཉམ་དུ་ཨ་ནི་ག་རེ་གསུང་བ་དེ་ཕྱག་བསྟར་གནང་རོགས་གནང་ཞུ་ཡ་ཡིན། དེ་ང་ཚོ་ནད་ཡམས་ཁོང་ཚོ་ས་གནས་ཀྱི་ད་ས་གནས་ཛ་དྲག་ཚོགས་ཆུང་ངོས་ནས་སོ་སོ་གི་མི་མང་གི་དོན་དུ་ད་དེ་ད་ ད་དེ་འདྲའི་ཉིན་མཚན་མེད་པའི་དཀའ་ལས་སྐྱོན་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་སོ་སོ་གཞིས་ཆགས་ཀྱི་རྒན་རྒོན་ཚོ་གི་ད་ཚེ་སྲོག་སྐྱབས་པའི་ཆེད་དུ་ཨ་ནི་སོ་སོ་གཞིས་ཆགས་ལ་དཔག་པའི་ས་གནས་ཡུལ་བབ་ལ་དཔག་པའི་ཨ་ནི་ད་ཁྲིམས་སྒྲིག་གཞི་མ་འདྲ་མ་འདྲ་ཁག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 ་ཡོད་རེད་ན། དེ་འདྲ་ཡིན་དུས་སོ་སོ་ཚང་མ་མི་མང་སུ་འདྲ་ཅིག་དེ་ལ་ས་གནས་ལ་ཕེབས་པ་ཡིན་ན་ཁོང་རྣམ་པ་གི་ལམ་སྟོན་དེ་ཚོ་ཨ་ནི་བཀའ་གསུང་ཅི་སྒྲུབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ད་ད་ལྟའི་ལོ་འདིའི་རིང་སྒང་ལ་ད་ཚང་མ་གི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ནད་ཡམས་འདི་གི། མི་མང་མི་རྒྱུ་ཟོག་གསུམ་ལ་དཀའ་ངལ་བྱུང་ཡོད་རེད། ཆེ་ས་ནས་ཨ་ནི་གཞན་ནས་ཨ་ནི་སེམས་ཁམས་ལ་དཀའ་ངལ་བུ་སུ་དོག་པོ་སེམས་ངལ་ལ་སོགས་མང་པོ་བྱུང་ཡོད་རེད། དེ་འདྲའི་བསམ་བློ་སྡུག་ས་ནས་བཏང་ན་ད་དུང་སོ་སོ་ལ་སེམས་ངལ་དང་བུ་སུ་དོག་པ་མང་བ་ཡོང་ཡས་ཀྱི་ཉེན་ཁ་ཡོད་དུས་ཨ་ནི་ཡང་བཟང་ས་ནས་ག་རེ་བྱུང་ཤག་དེ་ཚོ་ཡང་ང་ཚོ་ངོས་ནས་ཨ་ནི་ཅིག་གཟིགས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་དཔེར་ན་ད་ཆེ་ས་ནས་ཞུས་པ་ན་ད་ལོ་ད་ལོ་གང་ཚང་ད་འགྲོ་འོང་བཀག་སྡོམ་བྱས་དེ་འདྲའི་བྱེད་དུས་ཁོར་ཡུག་ལ་དམིགས་བསལ་གྱི་ད་ངལ་གསོ་འདྲ་མ་སོང་ན་ཆེན་པོ་ཅིག་ཐོབ་ཡོད་རེད། དཔེ་ཆ་བཞག་འགོ་སྟོད་དེ་བ་ལ་ཨ་ནི་འགྲོ་འོང་བཀག་སྡོམ་དང་ཐེམ་སྤང་བཀའ་རྒྱ་ལ་སོགས་པ་བྱེད་དུས་ཨ་ནི་རྒྱ་གར་རྒྱལ་ས་ལྡི་ལི་ཁོར་ཡུག་འབག་བཙོག་ཆེ་ཤོས་ཡིན་དུས་ཁོར་ཡུག་འབག་བཙོག་ད་ཆེ་ཤོས་ཅིག་བརྩི་བསྡད་ཀྱི་ཡོད་དུས་ཨ་ནི་ས་གནས་དེ་ག་ལ་ཨ་ནི་གནམ་སྔོན་པོ་མཐོང་ཡ་འདུག་ལ་སོགས་པ་དང་ཨ་ནི་ས་གནས་ས་རན་པུར་ཕྱོགས་དེ་བ་ནས་ཨ་ནི་མ་སུ་རི་གི་གངས་རི་མཐོང་ཡ་འདུག་ལ་སོགས་པ་དང་རྗེས་ས་དེ་བ་ནས་ཨ་ནི་དོ་ལ་དར་གྱི་རི་རྡ་རམ་ས་ལ་ལ་ཡོད་པའི་དོ་ལ་དར་གྱི་རི་དེ་འདྲའི་མཐོང་ཐུབ་ཡ་གི་ཁོར་ཡུག་ལ་ཡར་རྒྱས་འགྲོ་བའི་རྣམ་པ་དེ་ཚོ་ལེགས་པའི་ཆ་ནས་དེ་ཚོ་གཟིགས་ཡ་འདུག་མ་ཚད་ཨ་ནི་འཕྲོད་བསྟེན་ནས་ཞུས་པ་ཡིན་ན་ཨ་ནི་ད་རེས་ནད་ཡམས་ཀྱི་ད་སྔོན་འགོག་ཁ་རས་གྱོན་ཡ་དང་ཕྱག་ཡང་སེ་འཁྲུ་ཡ་དང་དེ་ནས་ད་དེ་འདྲའི་གི་ཕྱག་བསྟར་གནང་བའི་བཀའ་དྲིན་གྱིས་ཨ་ནི་རྒྱུན་ལྡན་གྱི་ད་ནད་ཡམས་ལ་ནད་རིགས་སྔོན་འགོག་ད་དེ་འདྲའི་དཔེ་ཆ་བཞག་ན་ཊི་བི་དང་ད་ཆམ་པ་ལ་སོགས་པ་དེ་ཚོ་ནམ་རྒྱུན་གྱི་ནད་ཡམས་དེ་ཚོ་ནམ་རྒྱུན་གྱི་ད་འགོས་ནད་རིགས་དེ་ཚོ་ད་ལོ་ཉུང་བ་ཡོད་པའི་གི་དེ་འདྲའི་གོ་ཐོས་བྱུང་ཡ་གི་གནས་ཚུལ་བཟང་པོ་འདུག་བ། དེ་ནང་བཞིན་དུ་སྒྲིག་འཛུགས་དང་ཚོགས་པ་ཁག་གི་དཔེ་ཆ་བཞག་ན་དེ་འདྲའི་ལ་མཚོན་པ་ཡིན་ན་ཁོང་རྣམ་པ་ད་ནམ་རྒྱུན་ཟབ་སྦྱོང་དང་ཚོགས་འདུ་ལ་སོགས་པ་གོ་སྒྲིག་བྱེད་ཀྱི་ཡོད་དུས་ཨ་ནི། མི་ངོ་བོ་ཡིན་གཅིག་མིན་གཅིག་ཚོགས་འདུ་ལ་ད་ལྟ་བར་དུ་ང་ཚོ་བཅར་སྡོད་ཀྱི་ཡོད་རེད། ད་ད་ལོ་ནད་ཡམས་འདི་གིས་ང་ཚོ་ལམ་ཁ་གསར་པ་ཕྱིན་ཉེར་ད་ཚང་མ་དྲ་ཐོག་ནས་གནང་ཡ་ཚོགས་འདུ་ཡིན་ནའི་ཟབ་སྦྱོང་ཡིན་ནའི་ཚང་མ་དྲ་ཐོག་ནས་གནང་སྡོད་ཀྱི་ཡོད་དུས་ཨ་ནི་ས་གནས་སོ་སོ་གི་སྤྱི་བཏང་གི་ད་གཙོ་སྐྱོང་བ་ཁོ་རང་གིས་ཚོགས་འདུ་གོ་སྒྲིག་བྱེད་མཁན་ཁོ་རང་གིས་ད་འགྲོ་གྲོན་གཟིགས་ས་ཡིན་པ་བྱས་ཨ་ནི། ཟབ་སྦྱོང་བཅར་མཁན་ཁོ་རང་གིས་ཨ་ནི་འགྲིམ་འགྲུལ་གྱི་དཀའ་ཚེགས་དེ་ཚོ་མྱོང་མ་དགོས་པ། དེ་མ་ཚད་ལྷག་པར་དུ་ཨ་ནི་བུད་མེད་ཨ་ནི་སྦྲུམ་མ་དེ་ཚོ་དང་ཨ་ནི་ཕྲུ་གུ་དམར་འབྱར་དེ་ཚོ་གི་ཨ་མ་དེ་ཚོ་ཟབ་སྦྱོང་བཅར་ཐུབ་པ་གི་གང་ས་གནས་རང་ལ་བཞུགས་ནས་དྲ་ཐོག་ཐོག་ནས་ཟབ་སྦྱོང་བཅར་ཐུབ་པ་དེ་ཚོ་གི་དགེ་མཚན་ཆེན་པོ་བྱུང་ཡོད་རེད། དེ་ཚོ་ང་ཚོ་ལེགས་པའི་ཆ་ནས་བལྟས་ན་ཨ་ནི་སོ་སོ་སེམས་གསོ་ཨོ་ད་སྡུག་པོ་བྱུང་སྟེ་སྡུག་པོ་མང་པོ་བྱུང་སྟེ་ཡང་ལེགས་པའི་ཆ་ནས་གཟིགས་ཡ་དེ་འདྲ་འདུག་དེ་ད་ཞོར་འཕྲོས་ལ་ང་དེ་འདྲའི་ད་རིང་ཞུ་འདོད་བྱུང་སོང་། ཨ་ནི་ད་དུང་ཡིན་ན་སྔོན་ཁབ་རག་ཡོད་རེད། མང་ཚོགས་ངོས་ནས་ཁ་རས་གྱོན་ཡ་དང་ཕྱག་བསིལ་ཡ་ཨ་ནི་འགྲིམ་འགྲུལ་འཛེམ་དགོས་ཡ་དེ་ཚོ་མུ་མཐུད་ནས་ཨ་ནི་ཕྱག་བསྟར་གནང་རོགས་གྱིས་ཞེས་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། མེ་ཌམ་ཚེ་གཡུ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་དོན་ཚན་གཉིས་པ་འདི་ད་རྩ་བའི་ད་ལྟ་ལས་དོན་ཚོགས་ཆུང་གི་འདས་པའི་བདུན་ཕྲག་ནང་ལོགས་ལ་ཡ་ཨ་ནི་ལས་དོན་གལ་ཆེ་བ་ག་རེ་ག་རེ་གྲུབ་ཡོད་མེད་དང་ཨ་ནི་ང་ཚོ་གྲངས་ཐོ་འདི་གའི་དེ་དེ་ནས་མར་ཞུ་གི་ཡོད་རེད། དེ་ཡིན་དུས་ཀ་ནས་ད་རིང་ད་བདུན་ཕྲག་འདིའི་ནང་ལོགས་ལ་ཨ་ནི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་གི་མི་གྲངས་དེ་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ས་གནས་གྲངས་20་དང་བལ་ཡུལ་ནང་ལོགས་ལ་ས་གནས་གྲངས་1་བྱས་བསྡོམས་པའི་གི་མི་395་ཙམ་ཅིག་ད་ལྟ་སྒོ་དབྱེ་ཟུར་འཇོག་ལ་འདུག་བཞུགས་བསྡད་པའི་གནས་སྟངས་བྱས། དེ་ནས་ད་ལྟ་རང་ཁྱིམ་རང་ལ་བཞུགས་བསྡད་མཁན་མི་གྲངས་དེ་239་དང་ཨ་ནི་བོད་མིའི་སྒྲིག་འཛུགས་རེད། དེ་ནང་བཞིན་གྱི་དགོན་པ་གྲྭ་ཚང་སོགས་ཚོགས་སྡེ་ཁག་ལ་བཞུགས་བསྡད་པའི་མི་གྲངས་དེ་156་བྱས་བསྡོམས་པའི་གི་མི་གྲངས་395་ཅིག་ད་ལྟ་སྒོ་དབྱེ་ཟུར་འཇོག་ལ་འདུག་བྱས་ནས་བཞུགས་བསྡད་པའི་གནས་སྟངས་རེད་ཤག་དེ་ནས་ད་ལྟ་ང་ཚོ་གཉིས་པ་དེ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ལ་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་འགྲེམས་སྤེལ་ཞུས་པ་དེ་24841་རེད་ཤག་ད་དེའི་ནང་ལ་གཙོ་བོ་ཟུར་བཀག་ལ་བཞུགས་བསྡད་པ་རེད། དེ་ནང་བཞིན་གྱི་བླ་གཉན་གྱི་ན་ཚ་ཡོད་པ། དེ་ནས་ད་ལྟ་མདུན་ལ་དངོས་སུ་ཕྱག་ལས་གནང་མཁན་དེ་ཚོ་རེད། དེ་ནས་ད་ལྟ་དམིགས་བསལ་ད་ཕྱི་རྒྱལ་ལ་ད་ལྟ་སྨན་པ་དང་སྨན་ཞབས་དང་ད་ལྟ་མདུན་ལ་ཕྱག་ལས་གནང་མཁན་དེ་བཞིན་གྱི་ལོ་ན་65་ཡན་གྱི་མི་བྱས་བསྡོམས་པས་ཀྱི་ད་ལྟ་24841་ཅིག་ད་ལྟ་ལུས་སེམས་ནུས་གསོའི་སྨན་དེ་འདུག་སེ་འགྲེམས་སྤེལ་རིན་མེད་ཐོག་ལ་འདུག་སེ་འགྲེམས་སྤེལ་ཞུ་ཐུབ་པ་བྱུང་ཤག་དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་རྩ་བའི་ད་བདུན་ཕྲག་སྔོན་མ་ལ་ད་ལྟ་ང་ཚོའི་གི་ད་ལྟ་སྨན་པ་རེད། སྨན་ཞབས་རེད། དེ་དམིགས་བསལ་གྱི་ད་འཕྲོད་ལས་པ་རྣམས་ལ་ད་ཟླ་བ་མང་པོའི་རིང་ག་ལ་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་བྱུང་བསྡད་པ་རེད། དམིགས་བསལ་གྱི་ད་དངོས་སུ་ད་ཅིག་ནད་པའི་ཞབས་ཞུ་སྒྲུབ་པའི་སྐབས་སུ་ལ་མིའི་ཐོག་ནས་དབྱེ་འབྱེད་བྱེད་ཡ་དང་དེ་ནང་བཞིན་གྱི་ད་ལུས་སེམས་གཉིས་ཀ་ལ་དཀའ་ངལ་བྱུང་བསྡད་པ་དེ་ཚོ་ལ་གདོང་ལེན་ད་མང་པོ་ཅིག་བྱས་ཡོད་རེད། དེ་ཚོའི་ཐོག་ལ་ཡིན་པ་ནི་ད་དུང་ཅིག་གི་སེམས་ཁམས་ཀྱི་ཐོག་ལ་དཀའ་ངལ་གདོང་ལེན་བྱེད་ཕྱོགས་ཐད་ལ་ད་ལྟ་ང་ཚོ་དགེ་བཤེས་ལགས་འདུག་སེ་དྲ་ཐོག་ལ་གདན་འདྲེན་ཞུས་པའི་ཐོག་ནས་མུ་མཐུད་ནས་ ད་ལྟའི་དེ་ཚོའི་གི་ད་ང་རང་ཚོ་མདུན་སྐྱོད་ཕྱག་ལས་གནང་མཁན་དེ་ཚོའི་སེམས་ཁམས་ཀྱི་འཕྲོད་བསྟེན་ལ་ད་རྒྱབ་སྐྱོར་ཚུན་ཆད་དང་འདི་ལ་ནི་ཡང་བློ་སྦྱོང་ལ་སོགས་པའི་དེ་ཚོའི་གི་ཁྲིད་པའི་ཐོག་ནས་ད་ལྟ་འདུག་བཞིན་འགྲོ་བཞིན་པ་རེད་ཤག་ཨ་ནི་འདས་པའི་བདུན་ཕྲག་ནང་ལོགས་ལ་ནད་གཞི་ཕོག་པའི་མི་གྲངས་གཅིག་ལ་ད་ལྟ་སེམས་ཁམས་ཀྱི་ཐོག་ནས་ད་ལྟ་སློབ་གསོ་ལམ་སྟོན་རྒྱག་ཐུབ་པ་རྒྱག་དགོས་པ་དེ་འདྲས་འདུག་བཞིན་བྱུང་ཤག་དེ་ནས་ད་ལྟ་བརྟག་དཔྱད་དང་འབྲེལ་བ་དེ་རྩ་བའི་ད་ལྟ་རྒྱ་གར་ནང་ལོགས་ས་གནས་གྲངས་17། ཨ་ནི་བལ་ཡུལ་ནང་ལོགས་ལ་ས་གནས་གྲངས་གཉིས་བྱས། རྒྱ་གར་ནང་ལོགས་ལ་མི་གྲངས་656་ཨ་ནི་བརྟག་དཔྱད་བྱས་ཤག་དེ་ནས་བལ་ཡུལ་ནང་ལོགས་ལ་མི་གྲངས་ལྔ་འདུག་བྱས་ནས་ད་ལྟ་ང་རང་ཚོ་གི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་བརྟག་དཔྱད་བྱས་པའི་གྲངས་ཀ་འདས་པའི་བདུན་ཕྲག་ནང་ལ་འདུག་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་ས་གནས་ལ་ཛ་དྲག་ཚོགས་ཆུང་ཡོད་པ་གཞིར་བཟུང་གིས་ད་ས་གནས་ཛ་དྲག་ཚོགས་ཆུང་ངོས་ནས་ད་ས་གནས་ལ་རྫོང་རེ་མངའ་སྡེ་ནས་འདུག་ལམ་སྟོན་གནང་བ་གཞིར་བཟུང་གིས་ད་ལྟ་ད་རེས་བདུན་ཕྲག་རེ་རེ་ལ་ཚོགས་འདུ་ཚོགས་ཡ་རེད། དེ་ནང་བཞིན་གྱི་ས་གནས་གནས་བབ་ལ་དཔག་པའི་གི་ད་ལྟ་དེའི་ལམ་སྟོན་མི་མང་ལ་ལམ་སྟོན་ག་རེ་གནང་དགོས་ཀྱི་འདུག་དེ་ཚོ་ཆ་ཚང་ཞིག་འགྲོ་བསྡད་པ་རེད་ཤག་དམིགས་སུ་བཀར་ནས་འདས་པའི་བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཨ་ནི་ད་ལྟ་རྒྱ་གར་གྱི་ད་ལྟ་རྫོང་གི་སྨན་ཁང་རེད། དམིགས་བསལ་གྱི་ད་ལྟ་ས་གནས་ཀྱི་སྨན་ཁང་གི་ཨ་ནི་ཡང་ད་འགོ་འཛིན་དང་འབྲེལ་ཡོད་རྣམས་ལ་འབྲེལ་བ་ཞུས་པའི་ཐོག་ནས་ང་རང་ཚོ་བོད་མི་ད་སྐྱབས་བཅོལ་བ་ཟེར་ནས་ང་རང་ཚོ་གཞིས་ཆགས་ལ་བཞུགས་བསྡད་མཁན་བོད་མི་རྣམས་ལ་ནི་ཡུལ་མི་དང་གཅིག་མཚུངས་ཀྱི་ད་ལྟ་ང་རང་ཚོ་ལ་ད་ལྟ་སྔོན་འགོག་སྨན་ཁབ་འདི་ཐོབ་ཡ་རེད། འདི་ཡའི་དུས་ཐོག་ལ་འདུག་ཐོབ་ཐུབ་ཡ་གི་ཆེད་དུ་ལ་ནི་ས་གནས་འགོ་འཛིན་གཙོས་པའི་གི་འཕྲོད་བསྟེན་སྨན་ཁང་གི་འགན་འཛིན་དང་ཚོགས་ཆུང་གི་མི་འདུག་བྱས་ནས་ཆེད་བཅར་ཞུས་པའི་ཐོག་ནས་གང་ལྟར་ས་གནས་ནས་ཨ་ནི་ཛ་དྲག་ཚོགས་ཆུང་གི་ཚོགས་མི་རྣམ་པས་འདུག་བྱས་ནས་ཚོགས་འདུ་དང་ཡར་མར་ད་ལྟ་གཞུང་འབྲེལ་མི་སྣ་བཅར་དགོས་ཡ་དང་དེ་ཚོ་གཅིག་ད་དུང་ཡིན་ནའི་མུ་མཐུད་ནས་འདུག་བྱས་ནས་འགྲོ་བསྡད་པའི་གནས་སྟངས་རེད་ཤག་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་སྔོན་འགོག་སྨན་ཁབ་དང་འབྲེལ་བའི་རྩ་བའི་ད་ལྟ་དེ་མི་ཌམ་ཟུང་དྲུང་ལགས་ཀྱིས་གསུངས་སོང་། དེ་ཡིན་ནའི་གི་ད་ལྟའི་ཆ་ལ་དེ་ན་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་སྔོན་འགོག་སྨན་ཁབ་གཉིས་འདུག་བྱས་ནས་ད་ལྟ་ཛ་དྲག་གི་ནད་པ་ལ་ནད་པ་ཟེར་ནའི་རེད། ད་ག་ད་མི་ལ་འདུག་བྱས་ནས་རྒྱབ་ཆོག་ཡ་གི་ཆོག་མཆན་སྤྲད་པ་ནང་བཞིན་གྱི་ད་ལྟའི་ཆ་ལ་རྒྱ་གར་ལ་ད་ལྟ་ཀོ་བི་ཤིལ་དང་ཀོ་བེག་སིན་བྱས་ནས་ད་ལྟ་སྨན་ཁབ་གཉིས་འདུག་ཐོན་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་དངོས་སུ་ད་ལྟ་ང་རང་ཚོ་རྒྱ་གར་ནང་ལོགས་ཀྱི་བོད་མི་ལ་བརྒྱབ་པ་དེ་ག་ད་ཉེ་བའི་ཆ་ལ་བདེ་ལེགས་སྨན་ཁང་གི་སྨན་པ་དང་ཨ་ནི་སྨན་ཞབས་དེ་བཞིན་གྱི་འཕྲོད་བསྟེན་ལས་ཁུངས་ཀྱི་སྨན་པ་གཅིག་བྱས་སྨན་ཞབས་པ་གཅིག་བྱས་བསྡོམས་པའི་མི་གྲངས་10་རེད། ཨ་ནི་ཁ་སང་ད་ལྟ་མོན་གྷོ་ལ་སྤྱི་བཏང་ནས་DDR་བྱས་ནས་ས་གནས་འཕྲོད་བསྟེན་སྨན་ཁང་རེད། དེ་ནང་བཞིན་གྱི་དགའ་ལྡན་བྱང་རྩེ་རེད། བློ་གསལ་གླིང་རེད། དགོན་སྡེ་ཁག་གི་སྨན་པ་སྨན་ཞབས་འཕྲོད་ལས་པ་བསྡོམས་པའི་མི་གྲངས་81་ལ་འདུག་བརྒྱབ་པ་དང་ཨ་ནི་ད་རིང་ཡིན་ན་ད་ལྟ་མེའོ་གཞིས་ཆགས་ལ་ཨ་ནི་མི་གྲངས་10་འདུག་བརྒྱབ་པའི་གནས་སྟངས། ད་ལྟའི་ཆ་ལ་བོད་མིའི་ནང་ལོགས་ལ་ད་རྒྱ་གར་ནང་ལོགས་ལ་བོད་མིའི་གི་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་སྨན་ཁབ་བརྒྱབ་པ་དེ་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ད་དེ་ནས་ང་ཚོ་དོན་ཚན་གསུམ་པ་དེ་ནི་ད་ལྟ་བདུན་ཕྲག་གཅིག་གི་ནང་ལོགས་ལ་ཨ་ནི་གཉན་རིམས་ཀོ་བིད་19་ནད་གཞི་ཕོག་པ་གྲངས་ཀ་དེ་དེ་ནས་མར་འདུག་སྙན་སེང་ཞུ་གི་ཡོད་རེད། དེ་ཡིན་པ་ནས་བདུན་ཕྲག་འདིའི་ནང་ལོགས་ལ་ད་ལྟ་མི་གྲངས་11་འདུག་བྱུང་བསྡད་ཤག་ཞིབ་ཕྲ་ཞུས་པ་ཡིན་ན་བདེ་སྐྱིད་གླིང་ནས་བཞི། རྡ་རམ་ས་ལ་ཁུལ་ནས་གཉིས། མེན་པཱཊ་ནས་གཅིག་པན་ཌུ་གཞིས་ཆགས་ནས་གསུམ། ཤི་ལོང་ནས་གཅིག་བཅས་བསྡོམས་པའི་མི་གྲངས་11་འདུག་ཆགས་བསྡད་ཀྱི་འདུག་དེ་ཚོའི་ནང་ལོགས་ནས་ད་ལོ་ན་བགྲེས་ཤོས་དེ་ལོ་86་དང་ལོ་ན་ཆུང་ཤོས་དེ་ད་ལྟ་ད་རིང་ཆ་ལ་ད་ལོ་38་ཆགས་བསྡད་ཀྱི་འདུག་སྐྱེས་པ་གྲངས་ལྔ་དང་བུད་མེད་གྲངས་དྲུག་ཨ་ནི་ནད་རྟགས་ཡོད་པ་དེ་མི་གྲངས་བདུན་དང་ནད་རྟགས་མེད་པ་དེ་མི་གྲངས་བཞི་བྱས་བསྡོམས་པའི་གི་ད་ལྟ་མི་11་དེ་ད་རིང་བདུན་ཕྲག་ལ་ཐོན་པའི་གནས་སྟངས་འདི་འདུག་རེད་ཤག་ཞུ་ཡས་ཡིན། ཨ་ནི་སྟབས་ལེགས་པ་ཅིག་ལ་ད་ལྟ་འདས་པའི་བདུན་ཕྲག་གཉིས་གསུམ་ནང་ལོགས་ལ་ང་རང་སྤྱི་ཚོགས་ནང་ལོགས་ལ་ནད་གཞི་འདི་ཕོག་པའི་གི་ད་ལྟ་རྐྱེན་བྱས་ནས་ད་ལྟ་འདས་གྲོངས་སོང་བ་ཅིག་བྱུང་མི་འདུག་ཁྱོན་བསྡོམས་པའི་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཨ་ནི་ནད་པ་ནད་གཞི་འདི་ཕོག་པའི་གྲངས་ཀ་དེ་1490་འདུག་ཆགས་བསྡད་ཀྱི་འདུག་དེ་ནས་དྲག་སྐྱེད་སོང་བ་དེ་1430། ཨ་ནི་ད་ལྟ་འདས་གྲོངས་སོང་བ་མི་གྲངས་དེ་37་དང་། ད་ལྟའི་ཆ་ལ་ད་ནད་མནར་བཞིན་པ་ཟེར་ནས་རེད། Active cases དེ་མི་23་འདུག་བྱས་ནས་ད་ལྟའི་ཆ་ལ་ད་ལྟ་གནས་སྟངས་འདུག་རེད་ཤག་ད་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་རེད། ས་གནས་ཛ་དྲག་ཚོགས་ཆུང་རེད། དེ་བཞིན་གྱི་ད་རྫོང་དང་མངའ་སྡེ་སོ་སོའི་གི་ལམ་སྟོན་གཞིར་བཟུང་གི་ད་ལྟ་གཅིག་གི་ཟུར་བཀག་ཐོག་ལ་ནན་པོ་ཞུ་བསྡད་པ་དང་། ཨ་ནི་ཕྱི་ལུགས་དང་བོད་ལུགས་ཐོག་ནས་གསོ་བཅོས་འདུག་སེ་མུ་མཐུད་ནས་གནང་བཞིན་པའི་གནས་སྟངས་འདུག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ང་ཚོ་དོན་ཚན་མཐའ་མ་འདི་སྤྱིར་བཏང་ནས་ད་མི་མང་ལ་ལམ་སྟོན་བྱས་ནས་དེ་ནས་མར་ཞུ་བསྡད་ཀྱི་ཡོད་རེད། འཛིན་སྐྱོང་ངོས་ནས་ལམ་སྟོན་རེད། དེ་ནང་བཞིན་གྱི་ཆེད་ལས་སྨན་པའི་ངོས་ནས་འདུག་སེ་ལམ་སྟོན་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་རྩ་བའི་ད་རྣམ་པ་ཚོ་མཁྱེན་གསལ་རེད། ད་ལྟ་ང་རང་ཚོ་འཛམ་བུ་གླིང་ཁྱོན་ཡོངས་ལ་ད་ནད་གཞི་དེ་ཐོག་མར་2019་གི་ཕྱི་ཟླ་12་ནས་བྱས་ནས་འགོ་འཛུགས་བྱས་བྱས་ད་ད་ལྟ་བར་དུ་ལ་འཛམ་གླིང་རྒྱལ་སྤྱི་ཁྱོན་ཡོངས་ལ་ས་ཡ་94་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དམིགས་སུ་བཀར་ནས་ད་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་ས་ཡ་43་རེད་ཤག་དམིགས་བསལ་གྱི་ད་USA་འདྲ་བོ་ཆ་བཞག་ན་ས་ཡ་23་འདུག་བྱས་ནས་ད་འཛམ་གླིང་རྒྱལ་ཁབ་ནང་ལོགས་ནས་གྲངས་ཀ་མཐོ་ཤོས་དེ་ཨ་རི་འདི་ཆགས་བསྡད་ཀྱི་འདུག་དེ་ནས་ཡང་ད་ཡུ་རོབ་རྒྱལ་ཁབ་ཁྱོན་ཡོངས་ལ་ད་ལྟ་ས་ཡ་23་དང་UK་ནང་ལ་ཆ་བཞག་པ་ཡིན་ན་ས་ཡ་3་ལྷག་ཙམ་ཞིག་དེ་འདྲས་ཀྱི་ནད་གཞི་ཕོག་པའི་གནས་སྟངས་འདུག་རེད་ཤག་ད་ད་ལྟ་South East Asia ལྷོ་ཤར་ཨེ་ཤི་ཡའི་ནང་ལོགས་ལ་ ད་ལྟ་བར་དུ་ལ་ནད་གཞི་ཕོག་པ་དེ་ས་ཡ་12་ཙམ་ཆགས་བསྡད་ཀྱི་འདུག་ད་ལྟ་རྒྱ་གར་ནང་ལོགས་དེ་སྤྱིར་བཏང་སའུ་ཐི་ཨིསི་ཨེ་ཤི་ཡ་ནང་ལོགས་ད་རྒྱ་གར་གྱི་གནས་སྟངས་འདྲ་བོ་ཞུས་པ་ཡིན་ན་ད་ལྟ་བར་དུ་ལ་ནད་གཞི་ཕོག་པ་གྲངས་ཀ་དེ་མི་ས་ཡ་10་ལྷག་འདུག་རྒྱས་འགྲོ་གི་འདུག་དེ་ཡིན་ནའི་དྲག་སྐྱེད་འགྲོ་ཡ་དེ་བརྒྱ་ཆ་དེ་ད་དུང་ཡིན་ནའི་ཚད་མཐོ་པོ་བྱས་99་དང་ཚེག་ཏོག་ཙམ་ཅིག་དང་། འདས་གྲོངས་སོང་ཡ་གྲངས་ཀ་དེ་ད་ལྟ་བརྒྱ་ཆ་1་དང་ཚེག་44་བྱས་འདུག་ཟེར་ཆགས་བསྡད་ཀྱི་འདུག་ད་རྒྱ་གར་ནང་ལོགས་ལ་ཁ་སང་ད་ལྟ་དེ་ནས་མར་གསལ་བསྒྲགས་ཞུས་པ་ནང་བཞིན་གྱི་ཁ་སང་ཕྱི་ཚེས་16་ཉིན་མོ་དེ་ལ་ད་རྒྱ་གར་རྒྱལ་ཡོངས་ལ་སྔོན་འགོག་སྨན་ཁབ་ད་ལྟ་བཀའ་འཁྲོལ་ཐོབ་པ་གཞིར་བཟུང་གིས་ད་དངོས་སུ་རྒྱབ་ཡ་མི་ལ་ཡ་རྒྱབ་ཡ་འདུག་འགོ་བཙུགས་ནས་ད་ལྟའི་ཆ་ལ་འབུམ་བརྒྱད་དང་སྟོང་ཕྲག་འབུམ་བརྒྱད་དང་ཁྲི་མེད། 6484་ཞིག་ནས་ད་ལྟ་འདས་པའི་ཉི་མ་ཁ་ཤས་ནང་ལོགས་ལ་བརྒྱབ་ཚར་བའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། རྩ་བའི་ད་ལྟ་ང་ཚོ་སྔོན་འགོག་སྨན་ཁབ་འདི་འཛམ་གླིང་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་ཨ་རི་རེད། ཨ་ནི་དབྱིན་ཡུལ་རེད། དེ་ནང་བཞིན་ད་ཡུ་རོབ་ཁག་ལ་མང་པོ་ཅིག་ད་ལྟ་སྔོན་འགོག་སྨན་ཁབ་བརྒྱབ་བྱས་ད་རྒྱལ་ཁབ་མང་པོ་ནང་ལ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་རྒྱ་གར་ནང་ལོགས་ལ་ང་རང་ཚོ་ད་དམིགས་སུ་བཀར་ནས་བོད་མིའི་གཞིས་ཆགས་རེད། བོད་མི་འདུས་སྡོད་ཆེ་བ་དང་མང་པོ་ཡོད་དུས་ཀ་ནས་ང་ཚོའི་གི་ད་ཅིག་སྔོན་འགོག་སྨན་ཁབ་འདི་ཅིག་རྒྱབ་ཡ་དངོས་སུ་རྒྱ་གར་གཞུང་ནས་ད་ལྟ་འཕྲོད་བསྟེན་བློན་ཆེན་ནས་འདུག་སེ་ནས་འཕྲོད་བསྟེན་ད་ལྟ་དེ་Ministry of Health and Family Welfare ནས་དེ་ནས་མར་གསུང་ད་ལྟ་དེ་ནས་དྲུང་འཕར་མཆོག་ནས་ལམ་སྟོན་གནང་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ལྟ་སྔོན་འགོག་སྨན་ཁབ་དེ་ཅིག་བརྟག་དཔྱད་དང་ཚོད་ལྟ་རིམ་པ་ཞིག་འགྲོ་བསྡད་ཡོད་རེད། ད་ཡིན་ནའི་གི་རྒྱལ་ཁབ་ནང་ལོགས་ལ་ཛ་དྲག་གི་གནས་སྟངས་དེ་འདྲ་ཆགས་དུས་ཀ་ནས་ཛ་དྲག་གི་གནས་སྟངས་ཐོག་ནས་མི་ལ་རྒྱབ་ཆོག་ཡ་དང་དེ་ཚོ་ཅིག་ཆོག་མཆན་གནང་བའི་ཐོག་ནས་ད་རྒྱ་གར་གཞུང་ངོས་ནས་ཡིན་པ་ཡིན་ནའི་རྩ་བའི་ད་ལྟ་དེ་ད་ལྟའི་གི་ཁབ་དེ་གཅིག་མི་བྱེ་བྲག་ཟེར་ནའི་རེད། མི་དོ་བདག་སོ་སོ་གིས་བརྒྱབ་དང་མ་བརྒྱབ་དེ་སོ་སོའི་འདོད་པ་བྱས་སོ་སོའི་ངོས་ནས་ཐག་གཅོད་བྱེད་ཡ་རེད། ད་ལྟའི་ཆ་ལ་ད་སྨན་པ་དང་སྨན་ཞབས་ཀྱི་ཕེ་སི་དང་པོ་དེའི་ནང་ལ་མི་ཀ་རོར་3་ཙམ་ཅིག་ལ་དེ་འདྲའི་རྒྱབ་པའི་འཆར་གཞི་ཡོད་རེད། དེ་ཚོ་ཡིན་ནའི་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་དངོས་སུ་འགྲོ་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཅིག་སྔོན་འགོག་སྨན་ཁབ་བརྒྱབ་པ་ལས་ཨ་ནི་ཡང་ཏོག་ཙམ་ཅིག་གཟུགས་པོ་བདེ་མ་བདེ་འདྲ་བོ་དང་དེ་ཚོ་བྱུང་ཡ་དེ་ནམ་རྒྱུན་གྱི་གཅིག་རྒྱུན་ལྡན་འདྲ་བོ་ཅིག་གནས་སྟངས་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་ད་ཡིན་པ་ཡིན་ནའི་སོ་སོའི་གི་སྔོན་འགོག་སྨན་ཁབ་བརྒྱབ་པའི་སྐབས་སུ་ལ་གཅིག་གི་སོ་སོའི་ངོས་ནས་གཅིག་ནམ་རྒྱུན་ནས་གཅིག་གི་གཟུགས་པོ་ནུས་སྟོབས་ཡག་པོ་ཡོད་པ་དང་དམིགས་བསལ་གྱི་ཞོགས་ཀས་ད་སྔོན་འགོག་བརྒྱབ་པའི་སྐབས་སུ་ལ་གཅིག་གྲོད་ཁོག་སྟོང་པ་འགྲོ་ཡ་རེད། དེ་ནང་བཞིན་གྱི་མཚན་ལ་གཉིད་མ་ཁུག་ཡ་དང་སེམས་པ་ནང་དངངས་སྐྲག་དང་དོགས་པ་དང་ཞེ་པོ་ཅིག་སྐྱེས་པ་དེ་འདྲས་དང་ཡང་རླུང་ཁམས་མཐོ་པོ་ཡོད་པ་དང་དེ་འདྲས་ཀྱི་ཡིན་པ་ཡིན་ན་དེ་བྱེད་དེ་ཡོད་རེད། དེ་ཡིན་དུས་སྔོན་འགོག་སྨན་ཁབ་མ་རྒྱག་གོང་ནས་ཨ་ནི་ཅིག་ལམ་སྟོན་དང་དེ་ཚོ་ཅིག་ང་ཚོ་ཞིབ་ཕྲ་ད་ལྟ་མེ་ཌམ་ལགས་གསུངས་པ་ནང་བཞིན་རེད། ཁ་སང་ང་ཚོ་ས་གནས་འགོ་འཛིན་གྱི་ད་ལྟ་ལྷོ་ཕྱོགས་དང་རྒྱ་གར་དབུས་ཀྱི་ས་གནས་འགོ་འཛིན་གྱི་ད་ལྟ་ས་གནས་འགོ་འཛིན་རེད། དེ་བཞིན་གྱི་འཕྲོད་བསྟེན་གྱི་སྨན་ཁང་གི་སྨན་པ་དང་སྨན་ཁང་འགན་འཛིན་མཉམ་པོ་ལ་འདུག་སེ་གྲོས་བསྡུར་བྱུང་བའི་ཐོག་ནས་ལམ་སྟོན་ཕུལ་ཡོད། ད་དུང་ཡིན་ནའི་དེ་གའི་ཞིབ་ཕྲ་ལམ་སྟོན་དེ་གའི་དེ་ང་ཚོ་ས་གནས་ལ་འདུག་སེ་མར་ཕྱིན་ཕུལ་ཡས་ཡིན། ཨ་ནི་གཙོ་ཆེ་ཤོས་དེ་ད་རྒྱ་གར་གཞུང་ནས་ལམ་སྟོན་ག་རེ་གནང་བ་དེ་ཨ་ནི་གལ་ཆེ་ཤོས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་གི་གཅིག་སོ་སོའི་ངོས་ནས་དོགས་པ་རྣམ་རྟོག་དང་གཅིག་གི་དྲི་བ་དང་ག་རེ་ཡོད་པ་ཡིན་ནའི་ས་གནས་ཀྱི་སྨན་ཁང་སྨན་པ་རེད། སྨན་ཞབས་རེད། ཨ་ནི་ད་ལྟ་འདིའི་འབྲེལ་ཡོད་ཚོ་ལ་འདུག་སེ་བཀའ་འདྲི་གནང་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ལྟ་ད་གཉིས་པ་དེ་སྤྱིར་བཏང་ནས་ད་ལྟ་ཟུང་དྲུང་ལགས་ཀྱིས་གསུངས་སོང་། སྤྱིར་བཏང་ད་ད་ལྟའི་ཆ་ལ་ད་བོད་པའི་གི་ལོ་གསར་དེ་ཚོའི་ཐག་ཉེ་པོ་ཆགས་དུས་ཀ་ནས་མི་ཡར་མར་འགྲུལ་བཞུད་བྱེད་ཡ་དང་དེ་འདྲའི་མང་པོ་ཅིག་ད་གནས་སྟངས་ཆགས་སྲིད་པ་རེད། ཨ་ནི་ཐོག་མ་ནས་ང་ཚོས་གི་དེ་ནས་མར་ཞུ་ཡས་དེ་ལ་ད་ནད་ཡམས་དེ་ཡར་མར་ད་འགྲུལ་བཞུད་བྱེད། ཨ་ནི་མི་ལམ་ཁ་ལ་ད་མི་མང་པོ་ཅིག་ད་ཐུག་འཕྲད་དང་དེ་འདྲའི་ཡོང་དུས་ཀ་ནས་དེ་ཚོའི་བརྒྱུད་ནས་ཡང་ང་ཚོ་ནད་གཞི་ཕོག་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲའི་ཡིན་པ་ཡིན་ནའི་རེད། འགྲུལ་བཞུད་བྱེད་མ་དགོས་ན་ནི་ད་ཡག་ཤོས་བྱས། འགྲུལ་བཞུད་ད་ལྟའི་ཆ་ལ་ད་གལ་ཆེ་དོན་ཆེ་ཡིན་ན་མ་གཏོགས་གཞན་གལ་ཆེ་དོན་ཆེ་ཡིན་ནའི་འགྲུལ་བཞུད་བྱས་པ་ཡིན་ནའི་གི་ད་སྔོན་འགོག་ཐབས་ལམ་དང་དེ་ཚོ་ཅིག་མུ་མཐུད་ནས་བསྟེན་དགོས་ཡ་རེད། དེ་བཞིན་གྱི་ད་ས་གནས་ས་ཐོག་ལ་འབྱོར་བ་ཡིན་ནའི་གི་ཨ་ནི་ཡང་ས་གནས་ཀྱི་འཕྲོད་བསྟེན་ད་ལྟ་དེ་ཚོགས་ཆུང་ངོས་ནས་ལམ་སྟོན་ག་རེ་གནང་འདུག་ས་གནས་དང་ཨ་ནི་ཅིག་མི་སྒེར་སོ་སོ་སོའི་གི་ད་གང་ལྟར་ས་གནས་ལ་བབས་པའི་གི་ལམ་སྟོན་རེད། དེ་འདྲ་གནང་དགོས་ཡ་དང་ཟུར་བཀག་ལ་བཞུགས་དགོས་ཡ་དང་དེ་ཚོ་ཅིག་ཨ་ནི་ཅིག་ས་གནས་ཀྱི་ལམ་སྟོན་གནང་བ་གཞིར་བཟུང་གི་གནང་དགོས་ཡ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་མཐའ་མ་དེ་ལ་ད་ལྟ་གྲོགས་རོགས་བརྩོན་འགྲུས་ལགས་ནས་དེ་ད་ལྟའི་སྔོན་འགོག་གི་སྨན་ཁབ་རེད། དེ་ཚོའི་ཐོག་ལ་ད་ལྟ་ལམ་སྟོན་ཞིག་གནང་གི་རེད། ཨ་ནི་དེ་ཡིན་པ་ཡིན་ནའི་རྩ་བའི་ད་ལྟ་ང་ཚོ་སྔོན་འགོག་སྨན་ཁབ་རྒྱབ་ཡ་དེ་ཡིན་པ་ཡིན་ནའི་གི་ནད་གཞི་དེ་རྩ་མེད་འགྲོ་ཡ་གི་ད་ཅིག་ལ་སྔོན་ད་ག་ལབ་རེད། ཐབས་ལམ་རྣམ་པ་གསུམ་ནས་ད་ལྟ་འགོ་བཙུགས་པ་འདྲ་བོ་ཞིག་རེད། དེ་ཡིན་དུས་ཀ་ནི་རྒྱལ་ཁབ་ནང་ལོགས་ལ་སྤྱིར་བཏང་ནས་ནད་གཞི་དེ་ནད་ཡམས་དེ་རྩ་མེད་མ་ཕྱིན་བར་དུ་ལ་ད་དུང་ཡིན་ནའི་གི་སྔོན་འགོག་ཐབས་ལམ་དང་དེ་ཚོ་མུ་མཐུད་ནས་སྔོན་མ་གི་ད་ལྟ་བྱ་སྤྱོད་དེ་ཚོ་མུ་མཐུད་ནས་བསྟེན་དགོས་ཡ་དེ་ད་ལྟ་ཡང་བསྐྱར་མི་མང་ལ་ཡང་བསྐྱར་འདུག་སེ་དྲན་སྐུལ་ཞུ་ཡས་ཡིན། གྲོགས་རོགས་བརྩོན་འགྲུས་ལགས་ངོས་ནས་ད་སྔོན་འགོག་སྨན་ཁབ་བརྒྱབ་པ་ནས་རྒྱ་གར་གཞུང་གི་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་ལམ་སྟོན་གནང་བ་གཞིར་བཟུང་གིས་ད་སྤྱིར་བཏང་ནས་སྦྲུམ་མ་དང་ཨ་ནི་ཡང་ཨེ་ལར་ཇི་འཕྲོད་མ་འཕྲོད་དང་དེ་ཚོའི་ལ་ཡང་ཅིག་སྔོན་འགོག་སྨན་ཁབ་དེ་བརྒྱབ་ཆོག་དང་མ་ཆོག་ དེ་བཞིན་གྱི་སྔོན་འགོག་སྨན་ཁབ་བརྒྱབ་པ་ལས་ཡང་ཅིག་ཚ་བ་འཕར་ཡས་གྲང་ཤུམ་བརྒྱབ་ཡས་དང་དེ་ཚོ་ཅིག་རང་བཞིན་ཡིན་པ་དེ་ཚོའི་ཐོག་ལ་ཡང་སྒྲོལ་དཀར་ལགས་ཀྱིས་དེ་ནས་མར་ཅིག་ལམ་སྟོན་གནང་གི་རེད་ཞུ་ཡས་ཡིན། ངའི་ངོས་ནས་ད་ཞུ་ཡས་འདི་རང་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཨེམ་ཆི་མཚམས་གཅོད་ལགས། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མར་དེ་ལ་ཡ་ད་རྒྱ་གར་གཞུང་རེད། ད་ག་ནང་བཞིན་ད་བོད་མི་བཞུགས་ས་གི་ས་གནས་རྫོང་གི་སྨན་པ་ཆེ་བ་ད་Chief Medical Officer ཁོ་རང་ཚོ་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ཅིག་ཞུ་འདོད་བྱུང་། གང་ཡིན་ཟེར་ན་ད་ང་ཚོ་འདྲ་པོ་ཅིག་ཆ་བཞག་པ་རེད་ཅེ་ན་ཁ་སང་ད་རྒྱ་གར་གཞུང་ངོས་ནས་ཁོ་རང་ཚོ་གི་མདུན་སྐྱོད་ཕྱག་ལས་གནང་མཁན་རྒྱ་གར་མི་དང་གཅིག་མཚུངས་ཀྱི་ང་ཚོ་ལ་ཡང་ད་ཅིག་མང་ཉུང་ཅིག་ལ་ཡ་ཨེམ་ཆི་རེད་སྨན་ཞབས་རེད་དེ་ཚོ་ལ་ཡ་ད་ལྟ་ཏོག་དབྱིབས་ཀྱི་སྔོན་ཁབ་ཁབ་དེ་མཐུན་རྐྱེན་སྦྱར་བ་དེ་ལ་ཡ་དེ་ཐུགས་རྗེ་ཆེ་ཟེར་ཅིག་ཞུ་འདོད་བྱུང་། ང་ཚོ་འདྲ་པོ་ཆ་བཞག་ན་ད་ང་རང་དོ་བདག་འདྲ་པོ་ཆ་བཞག་ན་ཁ་སང་ཕྱི་ཚེས་18ཉིན་དེ་ལ་ཡ་ཨ་ནི་སྔོན་ཁབ་ཁབ་དེ་བརྒྱབ་པ་ཡིན། སྔོན་ཁབ་བརྒྱབ་ཚར་བའི་རྗེས་ལ་ཡ་ཅིག་ད་ཟུར་ཕོག་ཟེར་དགོས་རེད། ད་ཅིག་གོང་དུ་ཨེམ་ཆི་མཚམས་གཅོད་ལགས་ཀྱིས་ཁྱུག་ཙམ་ཅིག་ཞུས་སོང་། ད་ཟུར་ཕོག་ཟེར་ན་ད་ཅིག་གཟུགས་པོ་མ་བདེ་བ་དེ་འདྲ་ཅིག་ཉུང་ཤས་ཅིག་ལ་ཡོང་གི་ཡོད་ས་རེད། ང་ཚོའི་ནང་ལོགས་ཆ་བཞག་ན་ཅིག་ལས་རོགས་གཉིས་ཙམ་ཅིག་ལ་ཡ་ཅིག་གྲང་ཤུམ་རྒྱག་ཡ་དང་གཟུགས་པོ་ཏོག་ཙམ་ཆག་རྒྱག་ཡ་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་སོང་། འདི་ཡང་ཁྱུག་ཙམ་རིང་ག་རེད་ཤག་ཉི་མ་གཅིག་དང་ཕྱེད་ཀ་ཉི་མ་གཉིས་མ་གཞི་དེ་ལས་ལྷག་ག་དང་དེ་ཐུབ་ཀྱི་མི་འདུག་འདི་སོང་ཙང་འདི་རྣམ་པ་ཚོ་ངོས་ནས་ད་ཅིག་སེམས་འཚབ་གནང་དགོས་ཡ་དང་དེ་འདྲའི་དམིགས་བསལ་གང་ཡང་མི་འདུག་ཟེར། ད་ང་ཚོ་ད་ལྟ་ཅིག་སྔོན་ཁབ་ཁབ་རྒྱབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། སྔོན་ཁབ་ཁབ་དེ་རྒྱབ་པ་འདྲ་ཅིག་ཡིན་ན། མ་འོངས་པ་ད་ཡང་ཅིག་ད་ལྟ་ཏོག་དབྱིབས་ན་ཚ་དེ་ད་ཡིན་ད་ཡིན། དེའི་མཉམ་དུ་ལ་ཡ་ད་ལྟ་འགྱུར་ལྡོག་ཕྱིན་པའི་ད་ལྟ་ཀོ་བིད་ཀྱི་རེད་པ། Mutant COVID-19འགྱུར་ལྡོག་ཕྱིན་པ་འདི་ལས་ད་ག་ལ་གང་འཚམ་ཅིག་ད་ལྟའི་ཆ་ལ་ཡ་ཕན་གྱི་འདུག་ཟེར་ཅིག་ཉམས་ཞིབ་འདུག་དེ་སོང་ཙང་ད་ད་ལྟ་འདི་ཅིག་བརྒྱབ་པ་འདྲ་པོ་ཅིག་ཡིན་ན་ཅིག་མ་འོངས་པ་ད་འདི་ན་ཚ་མ་ན་ཡ་ལ་ཡ་ག་ལ་གང་འཚམ་ཅིག་ཕན་གྱི་ཡོད་ཙང་། དེའི་ཐོག་ནས་ང་ཚོས་བརྒྱབ་པ་ཡིན། དེ་བྱས་ཡིན་ནའི་དེའི་རྒྱབ་ཡ་དེ་ཚང་མའི་ངོས་ནས་འདོད་མོས་རེད། མ་གཞི་སུ་གང་ཅིག་ལ་ཡིན་གཅིག་མིན་གཅིག་རྒྱབ་དགོས་ཡ་དེ་དེ་འདྲའི་གལ་ཆགས་ཀྱི་ཡོད་མ་རེད། སོ་སོའི་འདོད་མོས་རང་རེད། ད་ད་ལྟའི་ཆ་ལ་ཡ་ཅིག་རྒྱ་གར་གཞུང་ངོས་ནས་ལམ་སྟོན་ལ་ཡ་ག་སུ་སུ་རྒྱབ་ཆོག་པ་འདུག་སུ་སུ་རྒྱབ་ཡ་ཅིག་རྒྱབ་མ་རྒྱབ་ན་ཡག་ག་འདུག་ཟེར་ཡ་དེ་འདི་ལ་ཡ་དམ་དོན་ག་ཚོད་དང་པོ་དེ་ལ་ཡ་ཨེ་ལར་ཇི་ཟེར་བ། ནམ་ཞག་རྒྱུན་དུ་ནས་ད་ཅིག་ཨེ་ལར་ཇི་མང་ང་ཡོད་པ། ད་ད་ལྟའི་ཆ་ལ་འདི་དེ་ཁབ་རང་དང་འབྲེལ་བ་ཆགས་འགྲོ་གི་འདུག་ཁབ་ཐོག་མ་དེ་ད་ཁབ་གཉིས་རྒྱབ་དགོས་རེད་བ། ཁབ་གཉིས་རྒྱབ་དགོས་ཡོད་དུས་ཁབ་དང་པོ་དེ་རྒྱབ་བྱས་དེའི་རྗེས་ལ་གཟུགས་པོ་མ་འཕྲོད་པ་དེ་འདྲས་དང་ཅིག་རེད་བ། ཨ་ནི་ཅིག་ཁྲག་ཤེད་འཕར་བ་ཙམ་མགོ་ཡུ་འཁོར་བ་དེ་འདྲས་བྱུང་བྱས་མ་འཕྲོད་པ་དེ་འདྲས་སྡུག་ཅག་ཞེ་པོ་དེ་འདྲས་བྱུང་བ་འདྲ་ཅིག་ཡིན་ན། ཨ་ནི་ཁབ་དེ་མུ་མཐུད་ཅིག་རྒྱབ་ཡ་མི་འདུག་ཁབ་གཉིས་པ་དེ་ཚོ་རྒྱབ་ཡ་མི་འདུག་འདི་བྱས་འདི་ཨེ་ལར་ཇི་ཡོད་རྒྱུ་འདི་གཟབ་གཟབ་བྱས་དེ་གཅིག་རེད་ཤག་ད་ག་ནང་བཞིན་གཟུགས་པོ་ཚ་བ་འབར་དུས་ཡིན་ན་དེ་ཚོ་ད་ལྟའི་ཆ་ལ་ཡ་སྔོན་ཁབ་ཁབ་དེ་རྒྱབ་ཡ་མི་འདུག་དེ་ནས་ཅིག་ད་སོ་སོའི་གཟུགས་པོའི་ནང་ལོགས་ལ་ཁྲག་ལས་སླ་པོ་འགག་མ་ཐུབ་ཡ་ན་ཚ་དེ་འདྲ་ཡོད་རེད། Bleeding disorders བྱས་བྱས་དེ་འདྲ་ཡིན་པ་དང་། ད་ག་ནང་བཞིན་ཁྲག་སླ་རུ་ཅིག་བཏང་ཡ་གི་སྨན་དེ་འདྲ་མཆོད་ཡ་དེ་འདྲ་ཡོད་རེད། ཝར་ཕ་རིན་དང་དེ་འདྲ་ཅིག་མཆོད། ནམ་ཞག་རྒྱུན་དུ་ན་ཚའི་གཟུགས་པོའི་ན་ཚ་རྐྱེན་གྱིས་ཡང་ཁྲག་སླ་པོ་བཟོ་དགོས་ཡ་དེ་འདྲ་མཆོད་བཞིན་པ་དེ་འདྲ་ཡིན་ན། དེ་ཚོའི་རིགས་དེ་ཚོ་ལ་ཡ་ད་ལྟའི་ཆ་ལ་ཡ་སྔོན་ཁབ་དེ་མ་བརྒྱབ་ན་ཡག་ག་འདུག་ཟེར་ཅིག་རྒྱ་གར་གཞུང་གི་ལམ་སྟོན་ཅིག་ཕེབས་ཤག་ད་ག་ནང་བཞིན་ཨ་ནི་ཨ་མ་སྤུ་གུ་སྐྱེ་རྒྱུ་སྦྲུམ་མ་ཚོ་རེད། ད་ག་ནང་བཞིན་ཨ་མ་སྤུ་གུ་ལ་འོ་མ་སྤྲད་བཞིན་པ་དེ་ཚོ་ལ་ཡ་ད་ལྟའི་ཆ་ནས་སྔོན་ཁབ་ཁབ་དེ་བརྒྱབ་ཡ་མི་འདུག་དེ་འདྲའི་འདྲ་པོ་ཅིག་རེད་ཤག་ད་ག་ནང་བཞིན་ད་ཟུར་ཕོག་ལ་ཆ་བཞག་ན། ད་ཟུར་ཕོག་ཡོང་སྲིད་པ་དེ་ང་ཚོས་ག་རེ་ཟེར་དགོས་རེད་ཟེར་ན། འདི་ཉུང་ཤས་ཅིག་ལ་ཡོང་གི་རེད། ཡོང་བ་ད་འདི་སེམས་འཚབ་བྱེད་དགོས་ཡ་མི་འདུག་ག་རེ་ཟེར་ན། ཁ་སང་ང་ཚོ་སྔོན་ཁབ་ཁབ་རྒྱབ་ག་འགྲོ་དུས་ཁོ་རང་ཚོ་ངོས་ནས་གྲ་སྒྲིག་ག་ལ་གང་འཚམ་ཡག་པོ་འདུག་ཕྱི་ལོགས་ལ་ཡ་སྒུག་ས་ལོགས་ཀ་བྱས། ད་ག་ནང་བཞིན་ཁབ་རྒྱབ་ས་ལོགས་ཀ་བྱས། དེ་ནས་ཁབ་བརྒྱབ་པའི་རྗེས་ཁབ་བརྒྱབ་ཚར་བའི་རྗེས་ཆུ་ཚོད་ཕྱེད་ཀ་རིང་ག་ལ་ཡ་ཁོ་ཚོ་ཕ་གིར་ད་ཅིག་ཟུར་ཕོག་དེ་འདྲ་ཡོད་མེད། ཛ་དྲག་གི་ཟུར་ཕོག་མང་ཅིག་སྡུག་ཅག་དེ་འདྲ་ཡོད་ན་ཆུ་ཚོད་ཕྱེད་ཀ་ནང་ཚུད་ལ་ཡ་ཆ་ཚང་ཅིག་ཡ་ཐོན་ཡོང་གི་འདུག་ག་འདི་སོང་ཙང་ཆུ་ཚོད་ཕྱེད་ཀ་རིང་ག་ཁོ་རང་ཚོ་གི་བརྟག་ཞིབ་བྱས་ཅིག་ཕ་གིར་རང་བཞག་གི་འདུག་ཕ་གིར་ཆུ་ཚོད་ཕྱེད་ཀ་རྗེས་ལ་དམིགས་བསལ་གྱི་དཀའ་ངལ་གང་ཡང་འཕྲད་མ་སོང་ན་ཨ་ནི་གཞི་ནས་མི་ནས་བཏང་གི་འདུག་འདི་སོང་ཙང་ཅིག་ཟུར་ཕོག་དང་ད་ཅི་གོང་དུ་ཞུས་པ་ཨེ་ལར་ཇི་དང་དེ་འདྲ་ཡིན་ན་ཆུ་ཚོད་ཕྱེད་ཀ་ནང་ཚུད་ལ་ཡ་ཆ་ཚང་ཅིག་ཧ་གོ་འགྲོ་གི་རེད། ད་འདི་མིན་པའི་ད་གཞན་པ་ད་ཟུར་ཕོག་ག་རེ་ཟེར་ན་ཏོག་ཙམ་མགོ་ཧབ་སེ་ན་ཡ་བཟོ་འདྲ་དང་གཟུགས་པོ་ཆག་རྒྱག་ཡ། གྲང་ཤུམ་རྒྱབ་ཡ། ཨ་ནི་ཡང་ཚ་བ་འཕར་ཡ། རིགས་ཁ་ཤས་ལ་ཡ་ཏོག་ཙམ་གློ་རྒྱབ་ཡ་ཅིག་ཆམ་པ་བཟོ་འདྲ་ན་ཡ་དེ་རེད། དེ་ནས་རུས་ཟུག་རྒྱབ་ཡ། ད་ག་ནང་བཞིན་ད་ཅིག་ཁ་ཤས་ལ་ཡང་ཁབ་ཁ་ཤས་ལ་ཡང་དེ་ཅིག་གྲོད་ཁོག་ཏོག་ཙམ་ན་ཡ་བཟོ་འདྲ་དང་ ཞེ་སྨན་ལངས་སྐྱུག་པ་སྐྱུག་ཡ་དང་དེ་འདྲས་ཁ་ཤས་ཡོང་གི་ཡོད་ས་རེད། དེ་ཚོ་རིགས་དེ་ཚོ་ཡང་དེ་འདྲས་རྦད་རྒྱུན་རིང་པོ་དེ་འདྲས་དང་སྲོག་ལ་ཉེན་ཁ་ཡོད་ཡ་དེ་འདྲས་གང་ཡང་རེད་མི་འདུག་ཟུར་ཕོག་དེ་མང་ཆེ་མང་ན་ཉི་མ་གཉིས་དེ་འདྲས་རྐྱང་རྐྱང་རེད་ཤག་ཉི་མ་གསུམ་པ་དེ་ལ་ཡ་ཆ་ཚང་སིང་འདྲ་འདྲ་བྱས་ནམ་རྒྱུན་ནང་བཞིན་རེད་ཤག་དེ་སོང་ཙང་རྣམ་པ་ཚོ་ངོས་ནས་ཡང་དེའི་ཟུར་ཕོག་དེ་ལ་ཡང་མ་འོངས་པ་ད་ཅིག་རྣམ་པ་ཚོ་མང་པོ་ཅིག་གིས་ཁབ་དེ་རྒྱག་ཡ་ཡིན་དུས་ཨ་ནི་ཅིག་ད་དེ་ལ་ཡང་སེམས་འཚབ་བྱས་ཅིག་ཏོག་ཙམ་གྲང་ཤུར་ཤོར་ད་དེ་སྡུག་ག་ཅིག་མེད་འགྲོ་བསམ་བསམ་དེ་འདྲས་ཡང་དོགས་པ་འདྲ་བོ་བྱུང་ཡོད་ན་རྒྱ་གར་གཞུང་གི་ལམ་སྟོན་ནང་ཉན་ནས་དེ་ཚོ་ཚང་མ་གསལ་ཤག་ད་ང་ཚོ་ཡིན་ནའི་གི་དེ་ཚོ་ཅིག་ལྟ་ས་བྱས། འདི་ནི་སྔོན་འགོག་ཁབ་རྒྱབ་ག་འགྲོ་དུས་ད་ཨོ་ཁོ་རང་ཚོ་ལབ་པ་ནང་བཞིན་རེད་ཤག་ཟེར་དེ་འདྲས་ཅིག་ཚོར་སྣང་ཅིག་བྱུང་། དེ་སོང་ཙང་དེ་དེ་འདྲས་ཅིག་རེད་ཤག་ད་ལྟའི་ཆ་ལ་ཡ་ཟུར་ཕོག་ཆ་ནས། དེ་ནས་ད་ཅིག་འགོ་ནས་ཡང་ལྡབ་སྐྱོར་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་མང་པོ་ཅིག་ད་འདི་ལོ་གསར་རན་འགྲོ་ཡོད་དུས་མང་པོ་ཅིག་སོ་སོའི་གི་གཞིས་ཆགས་རེད། ད་ག་ནང་བཞིན་ད་སོ་སོའི་ནང་དང་དེ་འདྲ་ལ་ཡར་མར་ཅིག་འགྲོ་ཡ་འཆར་གཞི་ཅིག་བྱས་ཡར་མར་འགྲིམ་འགྲུལ་བྱེད་མཁན་མང་པོ་འདུག་ད་འདི་ཕེབས་པར་བྱས་ནས་ལམ་ཁ་ལ་ཡ་འགྲིམ་འགྲུལ་བྱས་པའི་སྐབས་དུས་ད་ཅིག་ང་རང་ཚོ་ངོས་ནས་ཕན་ཚུན་བར་ཐག་ཉར་ཡ་དེ་རེད། ཁ་རས་ཡག་པོ་མཆོད་ཡ་དེ་བྱས། ཕྱག་ཡང་སེ་ཡང་སེ་བསིལ་ཡ་དེ་ཚོ་ཚང་མ་མུ་མཐུད་ཅིག་གནང་རོགས་གནང་ཞེས་བྱས་འདི་ཞུ་འདོད་བྱུང་། ད་ག་ནང་བཞིན་ས་གནས་ག་པར་ཕེབས་པ་ཡིན་ནའི་གི་ས་གནས་ས་ཐོག་གི་ད་ལམ་སྟོན་ཅིག་ཡོད་རེད། ག་ཟེར་ན་ད་ལྟའི་ཆ་ལ་ཡ་ལྷོ་ཕྱོགས་གཞིས་ཆགས་ཁག་རེད། མང་ཆེ་ལ་གནས་ཚུལ་ད་ལྟ་ཅིག་བཟང་པོ་ཅིག་སྒང་ལ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ན་ཚ་དམིགས་བསལ་མང་ང་མེད་པ་བྱས། ཉུང་ཤས་ཤིག་མ་གཞི་མེད་དུས་ཨ་ནི་ད་ཅིག་མགོ་གཡོག་ཟུར་འཇོག་སྒང་ལ་བཞུགས་དགོས་ཡག་གི་རིགས་རེད། དེ་ཚོ་ཆ་ཚང་ཅིག་སྒྲིག་ཁྲིམས་ཅིག་འཁྱེར་བ་ར་ཅིག་ཡིན་ན། དམངས་ནང་ལོགས་ལ་ཡང་ཁ་སང་སྔོན་མ་འདས་པའི་ང་ཚོ་ད་ཅིག་གཞིས་ཆགས་ཁག་ཁ་ཤས་ནང་ལ་ང་ཚོ་དཀའ་ངལ་ཆེན་པོ་འཕྲད་ཡོད་རེད། དེ་ཚོ་འགོ་ནས་ཡང་བསྐྱར་དུ་འདི་འདྲ་བོའི་དཀའ་ངལ་མ་ཅིག་མ་སླེབས་པའི་དཀའ་ངལ་མ་འཕྲད་ཡ་ཆེད་དུ་ཨ་ནི་རྣམ་པ་ཚོ་ཚང་མའི་ངོས་ནས་འདིའི་ཐོག་ལ་ཡ་མཉམ་ཞུགས་གནང་རོགས་གནང་ཟེར་བྱས་བྱས་འདི་ཞུ་འདོད་བྱུང་། ད་ག་ཡིན། དང་པོ་ཚང་མ་ལ་ཐུགས་རྗེ་ཆེ།